ཡ། ལྷན་རྒྱས་ཚང་མ་ལོག་ལ་ཡ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་ཡང་དེ་ནི་མ་སྤྱོད་འཇུག་ལེའུ་9པ་དེ་མ་ཏོག་ཙམ་ཞུ་ཆོག་ཅེས། ད་ཁ་སང་ང་ཚོ་མཚམས་དེ་ད་ཕྱི་རོལ་པའི་གི་གྲུབ་མཐའ་དེ་ག་ལ་བར་ལྟ་བ། གྲུབ་མཐའི་ལྟ་བ་དེ་ད་ག་ཡ་ད་འདི་མཚམས་ལ་བཞག་པ་ཡིན། ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་དབྱེ་བ་གཉིས་ཕྱེ། ད་གང་ཟག་གི་བདག་མེད་ཟེར་དེ་ག་འདྲ་སེ་བྱས་ནས་གསུང་གི་ཡོད་མེད་དེ་འགྲེལ་བཤད་དེ་ཞུས་པ་བྱས། ད་གང་ཟག་གི་བདག་མེད་འགྲེལ་བཤད་དེ་ཞུས་པའི་སྒང་ལ། ཨ་ནི་གང་ཟག་གི་བདག་ཡོད་རེད་ཟེར་ནས་ད་ཕྱི་རོལ་པ་མང་པོ་ཅིག་གིས་བདག་ཡོད་པ་འདོད་ཀྱི་ཡོད་པ་ཡིན་ཙང་། ད་དེའི་ནང་ནས་ཕྱི་རོལ་པ་ནང་ནས་ད་གཙོ་བོ་གཅིག་བྱེ་བྲག་པ་དང་རིགས་པ་ཅན་པ་ཟེར་ཆགས་ཡོད་རེད། ད་ཡིན་ནའི་ད་ལྟ་སྐབས་སུ་བབ་པ་དང་པོ་འདི་སུ་བཀག་དགོས་རེད་ཟེར་ན་གྲངས་ཅན་པ་ཟེར། ད་ཕྱི་རོལ་པ་ནང་ལོགས་ནས་ད་ཕལ་ཆེར་གནའ་སྔ་མ་རྒྱ་གར་ནང་ལོགས་ལ་ཡ། ཕྱི་རོལ་པ་ནང་ནས་སྟོབས་ཆེ་ཤོས་འདྲ་བོ་དེ་གྲངས་ཅན་པ་མེད་འགྲོ་བསམ་གྱི་འདུག་མང་ཤོས་འདྲ་བོ་དེ་གྲངས་ཀ་གི་ཆ་ནས་ཁོ་ཅིག་བྱས་ནས་སྤྱིར་བཏང་ནས་ཕྱི་རོལ་པ་ནང་ལོགས་ནས་དེ་ཅིག་ཤེས་ཡོན་ཡོད་མཁན་ཟེར་བ་རེད། ད་གང་ལྟར་ཅིག་རྣམ་དཔྱོད་ཡོད་མཁན་ཟེར་ལབ་པ་རེད། ད་གང་ལྟར་རིགས་པ་ལ་ཡང་དཔྱད་པ་བྱེད་བསྡད་མཁན་མང་པོ་ཅིག་དེ་མུ་སྟེགས་པ་མང་ཆེ་དེ་གྲངས་ཅན་པ་ཆགས་ཀྱི་ཡོད་ས། གྲངས་ཅན་པ། བྱེ་བྲག་པ། རིགས་པ་ཅན་པ་གསུམ་དེ་གཙོ་བོ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་ལ་སྐབས་དེ་དུས་དེ་འདྲ་ཡིན་ས་རེད། ད་ལྟ་ཕལ་ཆེར་གྲངས་ཅན་པ་འདི་ད་ཞེ་དྲག་ཨ་ཡོད་བསམ་བསམ་འདྲ་ཞིག་འདུག་ད་གྲངས་ཀ་ཡོད་དུ་ཡོད་ས་རེད་དེ་རྒྱ་གར་ནང་ལ་ད་ཉུང་ཉུང་ཞེ་པོ་ཅིག་མེད་འགྲོ་བསམ་གྱི་འདུག་ཨ་ནི་ད་ཅིག་ད་ནང་བཞིན་རིགས་པ་ཅན་པ་དང་བྱེ་བྲག་པ་ཟེར་ཡ་དེ་ཚོའི་ཞེ་པོ་ཅིག་གྲངས་ཀ་གི་ཆ་ནས་ཉུང་ཉུང་འདྲ་བོ་ཅིག་ཡིན་ས་རེད། ད་ཕལ་ཆེར་ཉུང་ཉུང་འདྲ་བོ་ཅིག་མེད་འགྲོ་བསམ། ད་དེ་རིང་སང་ཉིན་སྤྱིར་བཏང་ནས་རྒྱ་གར་གྱི་ཆོས་ལུགས་ནང་ད་མུ་སྟེགས་པའི་ཧིན་དུ་ཟེར་ཡ་དེ། ཁོ་རང་ཚོ་གི་ཅིག་ལྟ་བ་དང་ཁོ་རང་ཚོ་གི་ཆོས་ཀྱི་ཉམས་ལེན་དེ་ཞེ་པོ་ཅིག་འགྱུར་ཡོད་ས་རེད། ཕལ་ཆེར་འདུག་སྟེ་དུས་གནའ་སྔ་མ་གི་ཁོ་ལྟ་བ་དེ་ད་ག་རང་འགྲོ་བསྡད་ཀྱི་ཡོད་ས་མ་རེད། ད་ཁོ་ཅིག་ལྟ་བ་དེ་མང་པོ་ཅིག་གི་ཧིན་དུ་ཁོ་རང་ཚོ་གི་བླ་མ་རིམ་པ་ཅིག་བརྒྱུད་དུས་ནི་བླ་མ་སོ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 ་གི་ཡང་བསམ་བློ་དང་བསྟུན་ནས་ཅིག་འགྱུར་བ་འགྲོ་ཅིག་མང་པོ་ཅིག་འགྲོ་མེད་འགྲོ་བསམ་གྱི་འདུག་ད། ད་དེ་འདྲའི་འདྲ་བོ་ཅིག་ད་ཡིན་ནའི་ད་འདི་སྐོར་ལ་ངས་དེ་རིང་དམིགས་བསལ་གྱིས་ཞུ་གི་མེད། ད་ཁར་ཐུག་མ་ཞུས་བཞག་ནས་ད་ད་ལྟ་གྲངས་ཅན་པ་གི་ལྟ་བ་དེ་ཞུ་གི་ཡིན། ད་གྲངས་ཅན་པའི་གི་ཨ་ནི་བདག་ཤེས་རིག་གི་སྐྱེས་བུ་ཟེར་གི་བདག་ཟེར་ཞིག་འདོད་དགོས་པ་རེད། ད་དེ་འདྲའི་གི་བདག་ཤེས་རིག་གི་སྐྱེས་བུ་དེ་ཁ་ཤས་ཀྱིས་བེམ་པོ་རེད་ལབ་པ་རེད། ད་ཁ་ཤས་ཀྱིས་ཤེས་པ་རེད་ཟེར་བ་རེད། ཟེར་ད་གྲངས་ཅན་པ་དེ་བདག་ཟེར་ད་གང་ཟག་ཟེར་ད་གང་ལྟར་བདག་ཤེས་རིག་གི་སྐྱེས་བུ་ཟེར་དེ་ཤེས་པ་ལ་འདོད་མཁན་གྲས་དེ་རེད་ད། བྱས་ཙང་ད་ཤེས་པ་ལ་འདོད་མཁན་དེ་འདོད་ཀྱི་ཡོད་པ་ཡིན་ཙང་བདག་ཤེས་རིག་གི་སྐྱེས་བུ་དེ་ཤེས་པ་ལ་འདོད་ཀྱི་ཡོད་པ་ཡིན་ཙང་ད་བདག་ཤེས་རིག་གི་སྐྱེས་བུ་དེ་བཀག་དུས་ཨ་ནི་ད་དེ་འདྲའི་གི་ཤེས་པ་ཡིན་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་དེ་བཀག་དགོས་པ་རེད་བ། འོ་ད་དེའི་ཆ་ནས་ད་འདི་གསུངས། གལ་ཏེ་སྒྲ་ཡི་ཤེས་བརྟགས་ན། ཐམས་ཅད་ཚེ་ན་སྒྲ་འཛིན་འགྱུར་ཟེར་ད་དོན་དག་འདི་རེད། ཤེས་མེད་ཤེས་བྱ་མེད་ན་ཅི་རིག་ནས། ཨ་ནི་གང་གིས་ཤེས་པ་ཞེས་བརྗོད་བྱེད་ཟེར། ད་དང་པོ་འདི་ཅིག་མར་ཞུས་བཞག་ན། གལ་ཏེ་སྒྲ་ཡི་ཤེས་བརྟགས་ན་ཟེར་དུས་ཙམ་པ་ལ་དཔེར་ན་ང་ཚོ་སྒྲ་ཟེར་གྱི་ཡོད་རེད། ཨ་མཆོག་ནང་གོ་བསྡད་ཀྱི་སྒྲ། སྒྲ་འདི་མཐོང་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་འདི་ཤེས་པ་རེད་ལབ་པ་ཡིན་ན། ད་དེ་འདྲའི་གི་ཤེས་པ་ཡིན་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་ཅིག་སྒྲ་མཐོང་མཁན་གྱི་སྒྲ་དེ་གོ་མཁན་གྱི་སྒྲ་དེ་ཧ་གོ་མཁན་གྱི་ཤེས་པ་ཅིག་བདག་ཤེས་རིག་གི་སྐྱེས་བུ་ཅིག་ཡོད་རེད། ཤེས་པ་ཡིན་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་ཅིག་ཡོད་རེད། དེ་འདྲའི་གི་སྐྱེས་བུ་དེ་རྟག་པ་རེད་ལབ་པ་ཡིན་ན་ད་རྟག་གཅིག་རང་དབང་ཅན་གྱི་བདག་ཟེར་ཁས་ལེན་གྱི་ཡོད་པ་ཡིན་ཙང་། དེ་འདྲའི་གི་བདག་ཤེས་རིག་གི་སྐྱེས་བུ་རྟག་པ་ཡིན་མཁན་ཤེས་པ་ཡིན་མཁན་ཅིག་ཡོད་རེད་ལབ་པ་ཡིན་ན། ཨ་ནི་བདག་ཤེས་རིག་གི་སྐྱེས་བུ་དེ་རྟག་པ་རེད་ལབ་པ་ཡིན་ན། ཨ་ནི་སྒྲ་ཡོད་པའི་གནས་སྐབས་དང་སྒྲ་མེད་པའི་གནས་སྐབས་གཉིས་ཀ་ལ་ཡང་ཨ་ནི་སྒྲ་དེ་མཐོང་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་དེ་ཡོད་དགོས་བྱེད་ཀྱི་རེད་ད་ཟེར་ད། རྟག་པ་ཡིན་ན་འགྱུར་བ་མེད་པ་ག་དུས་ཡིན་ན་ཡོད་དགོས་རེད་བ། ཡོད་ན་སྒྲ་དེ་ཡོད་པའི་གནས་སྐབས་དང་སྒྲ་དེ་མེད་པའི་གནས་སྐབས་གཉིས་ཀ་ལ་ཡང་སྒྲ་དེ་མཐོང་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་དེ་ཡོད་ལབ་པ་རེད་ད། ད་དེ་ཡོད་ལབ་པ་ཡིན་ན། ཨ་ནི་སྒྲ་མེད་པའི་གནས་སྐབས་ལ་སྒྲ་དེ་མཐོང་མཁན་ལ་སྒྲ་དེ་གོ་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་དེ་ཡོད་རེད་ལབ་ན། ཡུལ་མེད་པ་ལ་ཡུལ་དེ་མཐོང་མཁན་གྱི་ཡུལ་ཅན་ཟེར་ར་ད་ག་འདྲ་ཤེས་པ་དེ་ག་འདྲ་བཞག་གི་རེད་པས་ཟེར། ད་ བདག་ཤེས་རིག་གི་སྐྱེས་བུ་དེ་ཤེས་པ་རོ། ཡུལ་མེད་ན་ཡུལ་དེ་མཐོང་མཁན་གྱི་ཤེས་པ་དེ་ག་འདྲས་བཞག་དགོས་རེད། ཡུལ་དེ་གོ་མཁན་གྱི་ཤེས་པ་དེ་ག་འདྲས་བཞག་དགོས་རེད་ཟེར། ད་འདི་གསུངས་ཡོད་རེད། གལ་ཏེ་སྒྲ་མཐོང་མཁན་གྱི་ཤེས་པ་དེ་བདག་ཤེས་རིག་གི་སྐྱེས་བུ་དེ་རྟག་པ་རེད་ལབ་ན། སྒྲ་ཡོད་པའི་གནས་སྐབས་དང་སྒྲ་མེད་པའི་གནས་སྐབས་ཐམས་ཅད་ཀྱི་ཚེ་ན་ཡང་ཨ་ནི་སྒྲ་འཛིན་པ་དེ་འགྱུར་གྱི་རེད། དེ་འགྱུར་གྱི་ཡོད་ན་སྒྲ་མེད་པའི་གནས་སྐབས་ལ་ཁོ་སྒྲ་འཛིན་པའི་ཤེས་པ་ག་འདྲས་ཆགས་ཀྱི་རེད། ད་སྒྲ་འཛིན་མཁན་གྱི་ཨ་ནི་བདག་ཤེས་རིག་གི་སྐྱེས་བུ་དེ་ག་འདྲས་ཆགས་ཀྱི་རེད། ཤེས་བྱ་མེད་ན་ཅི་རིག་ནས། ཤེས་བྱ་ཡུལ་སྒྲ་ཤེས་བྱ་དེ་མེད་པ་ཡིན་ན། དེ་མཐོང་མཁན་གྱི་ཨ་ནི་ཤེས་པ་བདག་ཤེས་རིག་གི་སྐྱེས་བུ་དེ་ག་འདྲས་རིག་གི་རེད། ད་ཅི་རིག་ནས་གང་གིས་ཤེས་པ་ཞེས་བརྗོད་ཅེས། བྱས་ཙང་ག་རེ་རིག་གི་རེད། བྱས་ཙང་བདག་ཤེས་རིག་གི་སྐྱེས་བུ་དེ་ཨ་ནི་སྒྲ་མཐོང་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་རེད་ལ་ག་འདྲས་བརྗོད་ཀྱི་ཡིན་པས། དེ་ལ་ག་འདྲས་ལབ་ཀྱི་ཡིན་པས། ད་བརྗོད་པ་ཟེར་ན་ལབ་པ་ཟེར་ར། ཞེས་བརྗོད་ཅེས། ད་དོན་དག་དེར་ག་འདྲས་བྱས་ནས་ལབ་ཀྱི་ཡིན་པས་ཞེས་གསུངས་ཡོད་ད། གལ་ཏེ་ཤེས་མེད་ཤེས་ཡིན་ན། ཤིང་ཡང་ཤེས་པར་ཐལ་བར་འགྱུར། སྒྲ་མཐོང་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་དེ་ཡུལ་སྒྲ་དེ་མེད་པ་ལ་ཡང་སྒྲ་མེད་པའི་གནས་སྐབས་ལ་ཡང་ཨ་ནི་སྒྲ་མཐོང་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་རེད། ཁོ་རྟག་པ་རེད་ལབ་པ་ཡིན་ན། ཨ་ནི་ཤིང་ཡང་ཤེས་པར་ཐལ་འགྲོ་གི་རེད། ད་ཤིང་འདི་ཚོ་ཡིན་ན་ཡང་ཨ་ནི་སྒྲ་མཐོང་མཁན་གྱི་ཤེས་པ། སྒྲ་གོ་མཁན་གྱི་ཤེས་པ། ད་མཐོང་མཐོང་ལབ་དུས་ཡང་མིག་མཐོང་བ་ལ་བསམ་བློ་མ་བཏང་། སྒྲ་མཐོང་བ་ཟེར་དུས་ཙམ་པ་ང་ཚོ་ཤེས་པ་ཟེར་ཧ་གོ་བ་ཟེར་ཡ་དེ། ག་ས་ང་ཚོའི་གི་ཧ་གོ་བ་དེ་ལ་མཐོང་བ་ཟེར་ཡ་ཅིག་ཡོད་ར། འོ་དེ་ག་ད་སྒྲ་དེ་ཤེས་མཁན་རྟོགས་མཁན་མཐོང་མཁན་གྱི་ཨ་ནི་ཤེས་པ་དེ་ཆགས་འགྲོ་གི་རེད། དེ་ནི་ལབ་ན་ཨ་ནི་སྒྲ་མེད་པའི་གནས་སྐབས་ལ་ཡང་སྒྲ་དེ་གོ་མཁན་གྱི་ཨ་ནི་ཤེས་པ་ཅིག་ཡོད་རེད་ལབ་ན། ཨ་ནི་སྒྲ་མེད་པའི་གནས་སྐབས་ལ་སྒྲ་ད་གོ་མཁན་གྱི་ཤེས་པ་ཅིག་ཡོད་ཆོག་གི་ཡོད་ན། ཨ་ནི་ཤིང་དེ་ཚོ་ཡིན་ན་ཡང་ད་ཤེས་པ་ཡིན་པ། ག་ས་སྒྲ་གོ་མཁན་གྱི་ཤེས་པ་རེད་ལབ་ན་ཡང་འགྲིག་གི་རེད། ཤིང་དེ་ཡང་ཤེས་པ་ཡིན་པ་ཐལ་བ་དེ་འགྲོ་གི་རེད་ཅེས། ད་འདི་གསུངས། ཤིང་ཡང་ཤེས་པར་ཐལ་བར་འགྱུར། སྒྲ་མེད་པའི་གནས་སྐབས་ལ་སྒྲ་གོ་མཁན་གྱི་ཤེས་པ་བཞག་ཐུབ་ཀྱི་ཡོད་ན། ཨ་ནི་ཤིང་ཡང་ཤེས་པ་ཡིན་པ་ཐལ་འགྲོ་གི་རེད་ཟེར། ད་ཐལ་བ་ཞེ་པོ་ཅིག་ནག་པོ་འཕེན་གྱི་འདུག་འདིར་ད། དེས་ན་ཤེས་བྱ་ཉེར་གནས་པ་མེད་པ་ཟེར་དོ། ཤེས་བྱ་ཉེ་བར་གནས་པ་མེད་ན། ད་ག་དོན་དག་རྡོག་རྡོག་ལབ་ན་ཤེས་བྱ་ཉེ་བར་གནས་པ་མེད་ན་ཤེས་པ་ཡང་མེད་ཅེས་ངེས་ཀྱི་རེད་ཅེས་གསུང་གི་འདུག་དེ་ག་རེ་གསུང་གི་ཡོད་ལབ་ན། ཡུལ་ཤེས་བྱ་དེ་ཉེ་བར་གནས་པ་མེད་ན་ལབ་ན་དོན་དག་ག་རེ། ཡུལ་ཤེས་བྱ་དེ་མེད་ན། འདི་མཐོང་མཁན་གྱི་ཤེས་པ་དེ་ཡང་མེད་ལ་ངེས་དགོས་རེད་བ། ད་འདི་དངོས་ཡོད་གནས་ཚུལ་རེད་བ་ཟེར། ད་འདི་གསུངས། དེས་ན་ཤེས་བྱ་ཉེར་གནས་པ་མེད་པ། མེད་པ་ལ་ཤེས་བྱ་ཉེ་བར་གནས་པ་མེད་པ་ཅིག་ལ་ཡང་ཤེས་པ་མེད་ལབ་ཡ་དེ་ངེས་ཀྱི་རེད་བ། ད་ཤེས་ཡུལ་དེ་མེད་ན་ཡུལ་དེ་མཐོང་མཁན་གྱི་ཤེས་པ་དེ་ག་འདྲས་བཞག་དགོས་རེད། ད་འདི་བཞག་ཤེས་ཡ་ཁོ་རང་ཡོད་མ་རེད། འོ་དེ་གསུང་གི་ཡོད་པ་འདྲ། དེ་ཉིད་ཀྱིས་ནི་གཟུགས་ཤེས་ན། དེ་ཚེ་ཐོས་པའང་ཅི་སྟེ་མེད། གལ་ཏེ་སྒྲ་མིན་ཉིད་ཕྱིར་ན། དེས་ན་དེ་ཡི་ཤེས་པའང་མེད་ཟེར་གསུངས་རེད། དེ་ཉིད་ཀྱིས་ནི་གཟུགས་ཤེས་ན་ལབ་ན། ད་དཔེར་ན། སྒྲ་ཨ་ནི་གོ་མཁན་གྱི་ལབ་ར། སྒྲ་ཧ་གོ་མཁན་གྱི་བདག་ཤེས་རིག་གི་སྐྱེས་བུ། སྒྲ་མཐོང་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་ཁོ་རང་གིས་ཨ་ནི་གཟུགས་མཐོང་གི་རེད། གཟུགས་ཤེས་ཀྱི་རེད། དྲི་ཚོར་གྱི་རེད། ཨ་ནི་ག་ཟེར་བ་རེད། བྲོ་བ་དེ་མྱོང་གི་རེད། དེ་འདྲའི་ལབ་པ་ཡིན་ན་ལབ་པ། ད་དེ་ཉིད་ཀྱིས་ནི་གཟུགས་ཤེས་ན། སྒྲ་མཐོང་མཁན་གྱི་སྒྲ་འཛིན་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་ཁོ་རང་གིས་གཟུགས་ཤེས་ཀྱི་རེད་ལབ་ན། ཨ་ནི་དེ་ཚེ་ཐོས་པའང་ཅི་སྟེ་མེད། ད་གཟུགས་ཤེས་པའི་གནས་སྐབས་ལ་ཡང་གཟུགས་འདི་ད་ལྟ་རྟོགས་བསྡད་པའི་གནས་སྐབས་ལ་ཡང་སྒྲ་ཡང་གོ་ལབ་པ་རེད། སྒྲ་གོ་བའི་གནས་སྐབས་ལ་ཡང་སྒྲ་དེ་སྒྲ་ལ་ཡང་ཨ་ནི་སྒྲ་ལ་ཡང་ཡུལ། སྒྲ་ཡི་ཡུལ་ལ་ཡང་ལོངས་སྤྱོད་པའི་སྐབས་ལ་གཟུགས་ཤེས་ལབ་པ་རེད། ད་དེ་འདྲ་ཆགས་འགྲོ་གི་རེད། དེ་ཚེ་ཐོས་པའང་ཅི་སྟེ་མེད། ཐོས་པའང་ཅི་སྟེ་མེད་དེ་ཡིན་དགོས་རེད་བ་ཟེར། ད་འདི་གསུངས་པ། གལ་ཏེ་སྒྲ་མིན་ཉིད་ཕྱིར་ན། དེས་ན་དེ་ཡི་ཤེས་པའང་མེད། གལ་ཏེ་སྒྲ་ཟེར་དེ་ཨ་ནི་ཉེ་བར་མི་གནས་པ། སྒྲ་ཟེར་ཡུལ་སྒྲ་དེ་མེད་པ་ཡིན་ན། ཨ་ནི་དེའི་ཚེ་ཨ་ནི་དེ་འཛིན་མཁན་གྱི་ཤེས་པ་དེ་ཡང་མེད་དགོས་ཀྱི་རེད་བ་ཟེར། སྒྲ་མེད་ན་སྒྲ་འཛིན་པའི་ཤེས་པ་དེ་ཡང་མེད་དགོས་ཀྱི་རེད་བ། དེས་ན་རྒྱུ་མཚན་དེས་ན་དེ་ཡི་སྒྲ་དེ་ཡི་དེ་འཛིན་མཁན་གྱི་ཤེས་པ་དེ་ཡང་མེད་དགོས་ཀྱི་རེད་བ་ཟེར། ད་བྱས་ཙང་གཟུགས་འཛིན་པའི་གནས་སྐབས་ལ་ཡང་སྒྲ་མེད་པའི་གནས་སྐབས། གཟུགས་མཐོང་བསྡད་པའི་གནས་སྐབས་ལ་ཡང་སྒྲ་མེད་པའི་གནས་སྐབས་ཅིག་ལ། གཟུགས་མཐོང་བའི་གནས་སྐབས་ལ་ཡང་སྒྲ་ག་འདྲ་འཛིན་གྱི་རེད། སྒྲ་ཁོ་རང་མེད་པ་གསུངས་པ། སྒྲ་འཛིན་པའི་ཤེས་པ་ཆགས་ཀྱི་ཁོ་རང་མ་རེད་བ་ཟེར། ད་འདི་གསུངས་ཡོད་པ་འདྲ། སྒྲ་འཛིན་རང་བཞིན་གང་ཡིན་པ། དེ་གཟུགས་འཛིན་པར་ཇི་ལྟར་འགྱུར་ཟེར། གཅིག་ནི་ཕ་དང་། འོ་ད་འདིར་ད། སྒྲ་འཛིན་རང་བཞིན་གང་ཡིན་པ། སྒྲ་འཛིན་པའི་གཟུགས་མཐོང་བའི་གནས་སྐབས་ལ་ཡང་ སྒྲ་འཛིན་གྱི་རེད། སྒྲ་འཛིན་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་དེ་དང་། གཟུགས་མཐོང་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་གཉིས་ཀ་གཅིག་རེད། ལོགས་ཀ་ལོགས་ཀ་མ་རེད། སྒྲ་འཛིན་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་ད་ག་རང་གཟུགས་འཛིན་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་དེ་རེད། གཟུགས་འཛིན་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་དེ་ག་རང་སྒྲ་འཛིན་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་རེད། ཁོ་གཉིས་རང་བཞིན་གཅིག་པ་རེད་ལབ་པ་ཡིན་ན། སྒྲ་འཛིན་རང་བཞིན་གང་ཡིན་པ། དེ་གཟུགས་འཛིན་པར་ཇི་ལྟར། དེ་ག་འདྲ་ཆགས་ཀྱི་རེད་པས། སྒྲ་འཛིན་མཁན་གྱི་ཨ་ནི་ག་ལབ་དགོས་རེད། བདག་ཤེས་རིག་གི་སྐྱེས་བུ་གི་རང་བཞིན་འདི་གཟུགས་འཛིན་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་རང་བཞིན་ག་འདྲ་ཆགས་ཀྱི་རེད། སྒྲ་འཛིན་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་ད་ག་རང་གཟུགས་འཛིན་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་ག་འདྲ་ཆགས་ཀྱི་རེད་པས་ལབ་ནས་ད་དྲི་བ་བཏང་རེད། ད་དེ་ལ་ཡང་ལན་ག་རེ་རྒྱག་དགོས་རེད། གཅིག་ནི་ཕ་དང་བུ་དང་བུ་ཉིད་ནི། མི་གཅིག་ད་ག་རང་ཕ་ཡང་ཡིན་ཆོག་གི་རེད། བུ་ཡང་ཡིན་ཆོག་གི་རེད། བྱས་ཙང་དཔེར་ན་བུ་ལ་ལྟོས་ནས་ཁོ་ཕ་རེད། ཡིན་ན་ཁོ་ཕ་ལ་ལྟོས་ན་ཁོ་བུ་ཆགས་འགྲོ་གི་རེད་བ། བྱས་ཙང་མི་གཅིག་རེད་དེ་ཁོ་ལྟོས་བྱ་ལྟོས་ཆོས་ཀྱི་ཐོག་ནས་ཕ་དང་མ་ཟེར་ཆགས་ཀྱི་འདུག་བ། དེ་ནང་བཞིན་རེད་ལབ་པ་ཡིན་ན། དེ་འདྲ་རེད་ལབ་པ་ཡིན་ན་རྟགས་ཡིན་ཡང་དག་ཉིད་མིན་ཏེ། ད་དེ་དཔེ་ལ་ད་དེ་འདྲ་བཞག་སོང་སྟེ་དོན་དག་ལ་ཡ་གཟུགས་འཛིན་མཁན་གྱི་སྒྲ་ཡི་རང་བཞིན་དེ་ལ་ཡ། ཨ་ནི་མར་གཟུགས་འཛིན་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་གི་རང་བཞིན་དེ་ལ་ཡ། ཨ་ནི་སྒྲ་འཛིན་མཁན་གྱི་རང་བཞིན་ཅིག་ཡོད་པ་དེ་ཕར་བརྟག་དཔྱད་བྱེད་ག་འགྲོ་ན་མཐོང་ཡ་གང་ཡང་མི་འདུག་གཟུགས་འཛིན་མཁན་གྱི་ཨ་ནི་བདག་ཤེས་རིག་གི་སྐྱེས་བུ་གི་རང་བཞིན་ད་ག་རང་སྒྲ་འཛིན་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་གི་རང་བཞིན་ཡིན་རེད་ལབ་ཡ་དེ་ཡང་དག་པ་ཅིག་མི་འདུག་བཙལ་ག་འགྲོ་ན་རག་ཡ་མི་འདུག་ཟེར། རྟགས་ཡིན་ཡང་དག་ཉིད་མིན་ཏེ། རྟག་པ་ཡིན་ན་ཨ་ནི་ཡང་དག་པ་ཅིག་རེད་མི་འདུག་ཡང་དག་མིན་ཏེ་ཟེར། དོན་དག་དེ་རེད། དེ་ལྟར་སྙིང་སྟོབས་བདུད་དང་ནི། མུན་པ་བུ་མིན་ཕ་ཡང་མིན། དེ་ནི་སྒྲ་འཛིན་དང་ལྡན་པའི། རང་བཞིན་དུ་ཡང་མཐོང་མ་ཡིན་ཟེར་གསུངས། ད་དེ་ནས་ཁོང་ཚོས་ག་ཟེར་གྱི་ཡོད་རེད་ཟེར་ན། བདག་ཤེས་རིག་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་ཡོད་ཚད་ཐམས་ཅད་ཨ་ནི་བདེ་བ་སྡུག་བསྔལ་བཏང་སྙོམས་ཟེར་འདི་ཨ་ནི་གཅིག་གིས་ཡོད་བསྡད་པ་བཟོ་འདྲ་བྱས། ད་བདེ་བ་སྡུག་བསྔལ་ང་ཚོ་ལ་ཡ་སྐབས་རེ་བདེ་བ་ཤུགས་ཆེ་བ་ཡོད་རེད། སྐབས་རེ་སྡུག་བསྔལ་ཤུགས་ཆེ་བ་ཡོད་རེད། སྐབས་རེ་བཏང་སྙོམས་ཤུགས་ཆེ་བ་ཡོད་རེད། བྱས་ཙང་ཆ་སྙོམས་པོ་དེ་ཡོད་མ་རེད། ད་དེ་ཆ་སྙོམས་པོ་ཡོད་མཁན་དེ་ད་གསུམ་མ་གཏོགས་མེད་པ་འདྲ་ཟེར་གྱི་རེད་བ། ཁོ་ཚོ་གི་གྲངས་ཅན་པའི་བཤད་དུས་ག་རེ་ལབ་ན་གཅིག་དེ་ཨ་ནི་ཆེན་པོ་ལ་སོགས་པ་ཟེར། གཅིག་ཟེར་བདག་ཤེས་རིག་གི་སྐྱེས་བུ་གཅིག་དེ་སྤྱི་གཙོ་བོ་ཟེར་གསུམ་ཞིག་ཡོད་ད། ཟེར་འདི་གསུམ་འདི་ལ་ཡ་ད་ག་འདྲ་སྤྱི་གཙོ་བོ་ཡིན་ན་འདྲ་འདུག་བདག་ཤེས་རིག་གི་སྐྱེས་བུ་ཡིན་ན་འདྲ། ད་ཆེན་པོ་ལ་སོགས་པ་ཅིག་ཁ་ཤས་བཤད་ཡོད་ད། འདི་ཚོ་ཚང་མ་ལོ་བདེ་བ་དང་སྡུག་བསྔལ་དང་ཨ་ནི་བཏང་སྙོམས་ཟེར་དེ་ཆ་སྙོམས་པོ་ཡོད་རེད། གཞན་པ་ལ་ཆ་སྙོམས་པོ་ཡོད་མ་རེད་ཟེར་ཁོ་ཚོས་འདི་འགྲེལ་བཤད་རྒྱག་གི་ཡོད་ཙང་། དེ་ལྟར་སྙིང་སྟོབས་བདུད་དང་ནི་མུན་པ་ཟེར་དེ་སྙིང་སྟོབས་ལབ་ཡ་དེ་བདེ་བ་ལ་བཞག་གི་ཡོད། བདུད་ཟེར་དེ་སྡུག་བསྔལ་ལ་བཞག་མུན་པ་ལབ་ཡ་དེ་ག་རེ་ལབ་ན་ཨ་ནི་བཏང་སྙོམས་ལ་བཞག་པ་རེད་ད། བྱས་ཙང་དེ་ལྟར་སྙིང་སྟོབས་བདུད་དང་ནི། མུན་པ་བུ་མིན་ཕ་ཡང་མིན་ཞེས་གསུངས་ད། བྱས་ཙང་ད་འདི་ག་ཟེར་དགོས་རེད། བདག་ཤེས་རིག་གི་སྐྱེས་བུ་དེ་ཨ་ནི་བུ་ཡི་ཨ་ནི་རང་བཞིན་ཡིན་པའི་གནས་སྐབས་ལ་ཕ་ཡི་རང་བཞིན་རེད། ཡིན་ནའི་བུ་ཡི་ག་ཟེར་རང་བཞིན་ཡིན་པའི་སྒང་ལ་ཕ་མ་རེད། ཕ་ཡི་རང་བཞིན་ཡིན་པའི་སྒང་ལ་ཨ་ནི་བུ་ཡི་རང་བཞིན་རེད་དེ་ཡིན་ནའི་བུ་མ་རེད། ད་ག་འདྲ་བུ་ཡིན་པའི་གནས་སྐབས་ལ་བུ་ཡི་རང་བཞིན་རེད། ཕ་ཡི་རང་བཞིན་རེད། ཡིན་ནའི་ཕ་མ་རེད། བུ་རེད། ཕ་ཡིན་པའི་གནས་སྐབས་ལ་ཕ་ཡི་རང་བཞིན་རེད། བུ་ཡི་རང་བཞིན་རེད་དེ་ཡིན་ནའི་བུ་མ་རེད་ཟེར། ད་དེ་འདྲས་ཅིག་ལབ་ཀྱི་ཡོད་ཟེར། ད་ཁོ་རང་བཞིན་གཅིག་པ་ཡིན་ན་ཡང་རྣམ་འགྱུར་དེ་ལོགས་ཀ་རེད་བ་ཟེར། ད་འདི་ཤེས་དགོས་ད། བྱས་ཙང་བུ་མིན་ཕ་ཡང་མིན། དོན་དག་འདི་དེ་རེད། བུ་ཡིན་པའི་གནས་སྐབས་ལ་བུ་ཡི་རང་བཞིན་རེད། ཕ་ཡི་རང་བཞིན་རེད། ཡིན་ནའི་ཕ་མ་རེད། ཕ་ཡིན་པའི་གནས་སྐབས་ལ་ཕ་ཡི་རང་བཞིན་རེད། བུ་ཡི་རང་བཞིན་རེད་དེ་ཡིན་ནའི་བུ་མ་རེད་ལ། ད་དེ་འདྲས་ལབ་ཀྱི་ཡོད། དེ་འདྲས་ལབ་དུས་ཙམ་པ་ལ་དེ་ནི་སྒྲ་འཛིན་དང་ལྡན་པའི། རང་བཞིན་དུ་ནི་མཐོང་མ་ཡིན། ད་དེ་འདྲས་ལབ་ན་ད་ཁྱེད་རང་ལབ་ད་ལབ་བདེ་པོ་དེ་དངོས་ཡོད་གནས་ཚུལ་ལ་ཨ་ནི་རང་བཞིན་གཅིག་པ་རེད། ཡིན་ནའི་གི་དཔེར་ན་བུ་ཡི་གནས་སྐབས་ལ་ཡ་བུ་ཡི་རང་བཞིན་རེད། ཕ་ཡི་རང་བཞིན་རེད། ཡིན་ནའི་ཕ་མ་རེད་ལབ་ཀྱི་འདུག་སྟེ། ཡིན་ནའི་ཕ་ཡི་རང་བཞིན་ག་འདྲས་རེད་བས། རང་བཞིན་ཡིན་པ་དེ་མར་བརྟག་དཔྱད་བྱེད་ག་འགྲོ་ན་རང་བཞིན་བུ་ཡི་རང་བཞིན་རེད། ཕ་ཡི་རང་བཞིན། བུ་ཡི་རང་བཞིན་རེད་ལབ་ད་ཁོ་བུ་ཡིན་པ་དེ་ད་འགྲིག་གི་འདུག་ཡིན་ནའི་ཕ་ཡིན་པ་དེ་ག་འདྲས་འགྲུབ། ཕ་ཡི་རང་བཞིན་ཡིན་པ་དེ་ཁོ་བུ་ཡིན་པ་ཡིན་ཙང་བུ་ཡི་རང་བཞིན་རེད་ལབ་ན་འགྲིག་གི་འདུག་ཨ། ཡིན་ནའི་ཕ་ཡི་རང་བཞིན་ཡིན་པ་དེ་ག་འདྲས་བཙལ་ག་འགྲོ་ན་རག་ཡ་མི་འདུག་དཔེ་འདི་ནང་བཞིན་དེ་ནི་སྒྲ་འཛིན་དང་ལྡན་པའི། རང་བཞིན་དུ་ནི་མཐོང་། སྒྲ་འཛིན་པའི་གི་རང་བཞིན་གྱི་གནས་སྐབས་ལ་སྒྲ་མཐོང་བསྡད་པའི་གནས་སྐབས་ལ་སྒྲ་འཛིན་པའི་གི་ཤེས་པ་ཡིན་པའི་གནས་སྐབས་ལ་ཁོ་སྒྲ་འཛིན་པའི་ཤེས་པའི་གི་རང་བཞིན་རེད། ཡིན་ན་ཡང་གཟུགས་མཐོང་མཁན་གྱི་ཤེས་པ་གི་རང་བཞིན་འདི་ག་འདྲས་རེད་བས་ལབ་ན་བཙལ་ག་འགྲོ་ན་དེ་རང་བཞིན་དེ་མཐོང་ཡ་མི་འདུག་ཞེས་གསུངས། ད་དེ་ནི་ཡོད་ན་དེ་འདྲས་ཀྱི་རང་བཞིན་ཅིག་ཡིན་པ་ཅིག་དང་ཡོད་པ་ཅིག་ཡིན་ན་བཙལ་ན་རག་དགོས་རེད་བ། དེ་རག་གི་མི་འདུག་བ་ཟེར། ད་འདི་གསུངས། དེ་ནི་སྒྲ་འཛིན་དང་ལྡན་པས་ཨ་ནི་ག་རེ་རང་བཞིན་དུ་ནི་མཐོང་བ་ཡིན་ཟེར། འོ་ད་འདི་རེད། གར་མཁན་ལྟ་བུ་ཚུལ་གཞན་གྱིས། དེ་ཉིད་མཐོང་ན་དེ་དག་མེད། གལ་ཏེ་ཚུལ་མིན་དེ་ཉིད་ན། གཅིག་ཉིད་དེ་ནི་དངོས་མེད་གཅིག་ཟེར་ན། ད་ཁོས་ཀྱིས་དཔེ་ཅིག་ག་རེ་བཞག་པ་ལ་གར་མཁན་ལ་དཔེ་བཞག་པ་རེད། གར་མཁན་ལབ་ན་ང་ཚོ་ནམ་རྒྱུན་བྲོ་ད་ལྟད་མོ་དེ་འདྲ་དེ་རིང་སང་ཉིན་ང་ཚོ་འཆམ་འཁྲབ་མཁན་ལ་དཔེ་བཞག་ན་གར་འཁྲབ་མཁན་ཟེར་གྱི་ཡོད་རེད། གར་མཁན། བྱས་ཙང་འཆམ་འཁྲབ་མཁན་གྱི་མི་གཅིག་རེད་དེ། ཡིན་ནའི་མི་དེ་གིས་ད་དཔེར་ན་ག་རེ་ཟེར་དགོས་རེད། ད་ཅིག་མི་གཅིག་མི་དེ་གིས་འབག་གཞན་དག་ཅིག་ཁུར་སླེབས་དུས་ཁོ་ད་དཔེར་ན་ཤ་བ་གི་མགོ་གཅིག་གི་འབག་ཅིག་ཁུར་ན་ཁོ་ད་ཤ་བ་གི་འཁྲབ་ཀྱི་རེད་བ། ད་ཤ་བ་ཡིན་པའི་བཟོ་འདྲ་ཅིག་ད་ཤ་བ་གི་མགོ་ཡིན་མཁན་གྱི་ད་ཁོ་གི་དཔེར་ན་གར་འདྲ་བོ་ཞིག་འཁྲབ་པའི་སྒང་ལ་འཆམ་འདྲ་ཤ་བ་གི་མགོ་ཡིན་མཁན་གྱི་ད་ག་རེ་ཡིན་ན་ཁ་ཅིག་ཆོས་སྐྱོང་ཡིན་ན་སྲུང་མ་ཡིན་ན་དེ་ག་རེ་ཡིན་ན་དེའི་རྣམ་པ་འདྲ་བོ་ཅིག་སླེབས་རེད་བ། ད་ཡང་ནང་ལོགས་ལ་ཕར་འགྲོ་མི་གཅིག་རེད་དེ་ཡང་དགའ་རོགས་སུ་ནི་ཨ་ནི་ག་རེ་ཟེར་རེད། གླང་པོ་ཟེར་ན་འདྲ་མ་ཧེ་གི་ཨ་ནི་འབག་ཅིག་གོན་སླེབས་ན་ཁོ་མ་ཧེ་གི་ད་འདི་ཆགས་འགྲོ་བ། བྱས་ཙང་མི་གཅིག་རེད་དེ་ཨ་ནི་ཁོ་རང་ཚོ་གི་ག་ལ་བར་ད་རྣམ་པ་འདི་མི་འདྲ་མི་འདྲ། བྱས་ཙང་འདི་ནང་བཞིན་རང་བཞིན་གཅིག་རེད། སྤྱི་གཙོ་བོ་གི་རང་བཞིན་ཡིན་པ། བདག་ཤེས་རིག་གི་སྐྱེས་བུ་གི་རང་བཞིན་ཡིན་པ། རང་བཞིན་གཅིག་རེད་དེ། རྣམ་པ་མི་འདྲ་མི་འདྲ། སྒྲ་འཛིན་པའི་ཤེས་པ་དང་གཟུགས་འཛིན་པའི་ཤེས་པ་ལ་རྣམ་པ་མི་འདྲ་མི་འདྲ་ཅིག་རེད་མ་གཏོགས་རང་བཞིན་གཅིག་རེད་ལ། གར་མཁན་ལྟ་བུ་ཚུལ་གཞན་གྱིས། དེ་ཉིད་མཐོང་ན་དེ་དག་མེད། གལ་སྲིད་འདི་འདྲ་ལབ་པ་ཡིན་ན་གར་མཁན་ལྟ་བུ་རེད་ལབ་ན། ཨ་ནི་གར་མཁན་ལྟ་བུ་ཡིན་ན་གར་མཁན་དེ་འགྱུར་གྱི་འདུག་བ་ཟེར་ད། དཔེར་ན་ཁོ་མཚམས་རེ་ཤ་བ་ཡིན་པ་ལ་འགྱུར་གྱི་འདུག་མཚམས་རེ་ག་རེ་མ་ཧེ་ཡིན་པ་ལ་འགྱུར་གྱི་འདུག་རྣམ་པ་འདྲ་མི་འདྲ་འགྱུར་གྱི་འདུག་ཨ། འདི་ནང་བཞིན་ཨ་ནི་གལ་སྲིད་བདག་ཤེས་རིག་གི་སྐྱེས་བུ་འདི་མཚམས་རེ་གཟུགས་འཛིན་པའི་ཤེས་པ་ལ་འགྱུར། མཚམས་རེ་སྒྲ་འཛིན་པའི་ཤེས་པ་ལ་འགྱུར། འགྱུར་བ་འགྲོ་གི་ཡོད་ན་ཁོ་རྟག་པ་ག་འདྲ་ཆགས་ཀྱི་རེད་ཟེར། ད་འདི་གསུངས་པ་རེད། ད་གར་མཁན་ལྟ་བུ་ཚུལ་གཞན་དང་གཞན་དུ་ཕར་འགྱུར་གྱི་ཡོད་པ་ཡིན་ན། འགྱུར་གྱི་ཡོད་པ་དེ་ཉིད་མཐོང་གི་འདུག་ན། དེ་རྟག་པ་ག་འདྲས་རེད། ཁྱེད་རང་བདག་ཤེས་རིག་གི་སྐྱེས་བུ་དེ་རྟག་པ་རེད། དེ་འདྲའི་བདག་ཤེས་རིག་གི་སྐྱེས་བུ་ཞིག་ཡོད་ཁོ་རང་མ་རེད། ཁྱེད་རང་གི་རྟག་པ་རེད་ལབ་བསྡད་རེད་མ་གཏོགས་ཨུ་ཚུགས་རྒྱག་རེད་མ་གཏོགས་དེ་འདྲ་ཞིག་ཡོད་མ་རེད། དེ་ཉིད་མཐོང་ན་དེ་དག་མེད་ཟེར་དོན་དག་དེ་རེད། གལ་ཏེ་ཚུལ་གཞན་དེ་ཉིད་ན། གཅིག་ཉིད་དེ་ནི་དངོས་མ་ཡིན། དེ་འདྲའི་ཚུལ་གཞན་གཞན་འགྱུར་གྱི་རེད་དེ། ཡིན་ནའི་རང་བཞིན་གཅིག་པ་ཡིན་མཁན་གཅིག་གི་བདག་ཤེས་རིག་གི་སྐྱེས་བུ་ཅིག་ཡོད་རེད་ལབ་ན། ཁྱེད་རང་དངོས་མེད་པའི་སྐད་ཆ་བཤད་བསྡད་ཀྱི་འདུག་མ་གཏོགས་དོན་དག་ལ་འདི་འདྲ་ཞིག་ཡོད་མ་རེད་ཅེས་འདི་གསུངས་པ་རེད། གལ་ཏེ་ཚུལ་གཞན་དེ་ཉིད་ན། གཅིག་ཉིད་དེ་ནི་ཚུལ་གཞན་དང་གཞན་དུ་འགྱུར་མཁན་དེ་ཉིད་ད་ག་རང་གཅིག་རེད། རང་བཞིན་གཅིག་རེད། རྣམ་པ་མི་འདྲ་བ་ཅིག་ལ་འགྱུར་ལབ་ན། ད་དེ་འདྲའི་ཅིག་དངོས་མེད་པ་ཅིག་བཤད་བསྡད་ཀྱི་འདུག་མ་གཏོགས་དོན་དག་ལ་ད་དེ་འདྲ་ཡོད་མ་རེད་ཅེས་གསུངས་ཡོད་ད། གལ་ཏེ་ཚུལ་གཞན་དེ་མེད་ན། དེ་ཡི་རང་བཞིན་དེ་ཡི་རང་གི་རང་བཞིན་སྨོས། བཤེས་གཉེན་དཔྱད་ན་དེ་ལྟ་ན། སྐྱེ་ཀུན་གཅིག་ཏུ་ཐལ་བར་འགྱུར་ཞེས་གསུངས་ད། གལ་ཏེ་ཨ་ནི་ཚུལ་གཞན་དང་གཞན་དུ་འགྱུར་གྱི་ཡོད་རེད་ལབ་ཡ་དེ་བདེན་པ་མ་རེད་ལབ་པ་ཡིན་ན། དཔེར་ན། གར་མཁན་དེ་མཚམས་རེ་ཤ་བ་གི་རྣམ་པ། མཚམས་རེ་མ་ཧེ་གི་རྣམ་པ་ནང་བཞིན་ང་ཚོ་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་བདག་ཤེས་རིག་གི་སྐྱེས་བུ་དེ་སྐབས་རེ་སྒྲ་མཐོང་མཁན་གྱི་བདག་ཤེས་རིག་གི་སྐྱེས་བུ། སྐབས་རེ་གཟུགས་མཐོང་མཁན་གྱི་བདག་ཤེས་རིག་གི་སྐྱེས་བུ་ཟེར། ད་འདུག་འདུག་འདུག་མི་འདྲ་མི་འདྲ་ལ་འགྱུར་གྱི་ཡོད་པ་དེ་བདེན་པ་མ་རེད་ལབ་པ་ཡིན་ན། ཨ་ནི་ཁྱེད་རང་གིས་ད་བདག་ཤེས་རིག་གི་སྐྱེས་བུ་ཟེར་དེ་ཁོ་གི་རང་བཞིན་དང་རྣམ་འགྱུར་ལོགས་ཀ་ཡོད་རེད་ཟེར་དེ་སྐད་ཆ་དེ་ཚོ་ག་འདྲ་བཤད་ཀྱི། འགྲེལ་བཤད་ཡང་བསྐྱར་མགོ་ནས་བརྒྱབ། ད་ཁྱེད་རང་གིས་ཡག་པོ་ཅིག་སྐད་ཆ་བཤད་ཀྱི་མི་འདུག་ཟེར་བ། ད་སྐད་ཆ་མགོ་མ་ཐོན་པའི་སྐད་ཆ་བཤད་ཀྱི་འདུག་དེ་ཡི་རང་གི་རང་བཞིན་སྨོས་ཟེར། སྨོས་ལབ་ན་བཤད་ཤོག་ཟེར་ད། བཤེས་གཉེན་དཔྱད་ན་དེ་ལྟ་ན། སྐྱེ་ཀུན་གཅིག་ཏུ་ཐལ་བར་འགྱུར། རྣམ་པ་མི་འདྲ་བ་རེད། ཚང་མ་ལ་བདག་ཤེས་རིག་གི་སྐྱེས་བུ་གི་རང་བཞིན་གཅིག་པ་རེད་ལབ་པ་ཡིན་ན། དཔེར་ན་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཚང་མ་ཨ་ནི་བདག་ཤེས་རིག་གི་སྐྱེས་བུ་གི་ད་བཟོས་བཞག་རྒྱུ། སྤྱི་གཙོ་བོ་གི་བཟོས་བཞག་རྒྱུ་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་ཚང་མ་རང་བཞིན་གཅིག་པ་རེད་ལབ་ན་ང་ཚོ་ཚང་མ་གཅིག་ཡིན་པ་ཐལ་འགྲོ་གི་འདུག་བ་ལབ་ད། ཚང་མ་ལོ་བདག་ཤེས་རིག་གི་སྐྱེས་བུ་གི་བཟོས་བཞག་རྒྱུ་རེད། དེའི་སྤྲུལ་པ་རེད་ལབ་པ་ཡིན་ན། བདག་ཤེས་རིག་གི་སྐྱེས་བུ་གི་རང་བཞིན་རེད་ལབ་ན། ད་ང་ཚོ་ཚང་མ་དོན་དག་ལ་གཅིག་པ་རེད་ལབ་ཡོད་རེད་བ་ཟེར་བ། ད་བཤེས་གཉེན་དཔྱད་ན་དེ་ལྟ་ན། སྐྱེ་ཀུན་ཟེར། སྐྱེ་ཀུན་ལབ་ན་སྐྱེས་བུ་ཀུན་ཟེར་བ་ར། སྐྱེས་བུ་ཀུན་གཅིག་ཏུ་ཐལ་བའི་ཐལ་བ་འགྲོ་གི་རེད་ད་ཟེར། ད་འདི་གསུངས་པ་རེད། བཤེས་གཉེན་དཔྱད་ན་དེ་ལྟ་ན། སྐྱེ་ཀུན་གཅིག་ཏུ་ཐལ་བར་འགྱུར་ཟེར། ད་དོན་དག་འདྲ་བོ་དེ་དེ་ཡིན་ཟེར། ཡ་ད་འདི་བར་དུ་ལ་ཡ་གྲངས་ཅན་པའི་གི་འདོད་པ་ད་བདག་ཤེས་རིག་གི་སྐྱེས་བུ་ཅིག་ཡོད་པ། རྟག་པ་ཡིན་མཁན་ཅིག་ཡོད་པ། ཤེས་པ་ཡིན་མཁན་ཅིག་ཡོད་པ་འདི་ཕར་བཀག་པ་རེད། ད་འདི་ནས་མར་བདག་ཤེས་རིག་གི་སྐྱེས་བུ་ཅིག་ཡོད་པ། ཡང་བདག་ཤེས་རིག་གི་སྐྱེས་བུ་འདི་བེམ་པོ་རེད་ལབ་ཡ། ད་ཤེས་པ་མ་རེད། གཟུགས་རེད། བེམ་པོ་རེད་ཟེར་མཁན་འདི་ད་དེ་བཀག་གི་ཡོད་རེད་ད། ད་དེ་རིང་ང་ཚོ་མཚམས་འདི་དེ་ལ་བཞག་ཨ་ནི་རྗེས་མ་ཡང་དེ་ནི་མང་པོ་ཐོན་ནས་ཞུ་ཆོག་པ་ཅིག་ཨ་ནི་ད་ག་ཡིན། ཐུགས་རྗེ་གནང་།